2021གི་སྲིད་སྐྱོང་ལ་ཡ་སྒྲུབ་དགོས་པའི་ལས་དོན་དང་ཚང་དགོས་པའི་ཆ་རྐྱེན་ཟེར་ཡ་གཅིག་གི་སྟེང་ནས་ཡ་ད་དེ་རིང་གི་བཤད་ཡ་ཡིན། ཐོག་མར་དང་པོ་དེ་2021གི་སྲིད་སྐྱོང་ལ་ཡ་ང་ཚོས་སྒྲུབ་དགོས་པའི་ལས་དོན་གལ་ཆེན་པོ་གཅིག་ཡོད། དེ་ག་རེ་ཡིན་ཟེར་ན་ཨ་ནི་ཚད་བཀག་ལྡན་པའི་དབུ་མའི་ལམ་ཟེར་ཡ་དེ་ཡིན། ད་དེའི་སྒང་ལ་ཡ་ཨ་ནི་འགྲེལ་བཤད་འདྲ་བོ་ཅིག་མར་ཞིབ་ཚགས་ཞུས་པ་ཡིན་ན། ང་ཚོ་གི་ཨ་ནི་དབུ་མའི་ལམ་ཟེར་ཡ་དེ་ཨ་ནི་ད་ཚད་བཀག་མེད་པའི་དབུ་མའི་ལམ་ཟེར་ན་མི་འདུག་ག་ཚོད་བར་དུ་དབུ་མའི་ལམ་འགྲོ་དགོས་རེད་ཟེར་ན་ཨ་ནི་གང་ཡང་ད་ལན་མེད་ངེས་སོ་འདྲ་བོ་ཅིག་མུ་མཐུད་ནས་འགྲོ་བསྡད་པ་འདྲ་བོ་ཅིག་དེ་འདྲའི་ཅིག་གི་ངོ་བོ་ལ་ཡ་གནས་བསྡད་ཀྱི་ཡོད། དེ་དེའི་གི་ད་གྲུབ་འབྲས་རྩ་བ་ཉིད་ནས་སྨིན་ཐུབ་ཀྱི་མེད། ད་འོ་ན་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ཚད་བཀག་ལྡན་པའི་དབུ་མའི་ལམ་ཟེར་ཡ་ཅིག་མ་འོངས་པ་ན་2021གི་སྲིད་སྐྱོང་དེ་གིས་ཨ་ནི་དབུ་མའི་ལམ་དེ་ཚད་བཀག་ཅིག་བཟོ་དགོས་ཡོད། དབུ་མའི་ལམ་དེ་ཚད་བཀག་ག་འདྲ་ཅིག་བཟོ་དགོས་ཡོད་ཟེར་ན། ད་སྲིད་སྐྱོང་དུས་ཡུན་དེ་ལོ་རབས་ལོ་དང་པོ་དེ་ད་ཐེངས་དང་པོ་དེ་ལོ་5ལ་བྱེད་ཀྱི་ཡོད་པ་ཡིན་ཙང་ལོ་2ལ་ཡ་དབུ་མའི་ལམ་རྩོད་ཡ་ཡིན། དེ་གི་གྲུབ་འབྲས་མ་ཐོན་པ་ཡིན་ན་རྒྱ་ཆེའི་མི་མང་མང་ཚོགས་ཀྱིས་བསྐྱར་དུ་འོས་འདེམས་བྱེད་ཡ་དང་བསྐྱར་དུ་ལ་ཡ་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་དེ་འགྱུར་བ་གཏོང་དགོས་ཡོད་ཟེར་ཡ་དེ་ད་སྒྲུབ་དགོས་ཡ་གི་ལས་དོན་གལ་ཆེ་ཤོས་དེ་ཡིན། ད་དེ་དགོས་པའི་གི་རྒྱུ་མཚན་གཞི་ག་འདྲ་ཅིག་ལ་ཡ་བསྟུན་ནས་དབུ་མའི་ལམ་དེ་ཚད་བཀག་བཟོ་དགོས་ཡོད་ཟེར་ན། དབུ་མའི་ལམ་དེ་ཚད་བཀག་བཟོ་དགོས་པའི་རྒྱུ་མཚན་གཙོ་བོ་གཅིག་གི་ད་གནད་འགག་འདྲ་བོ་ཁ་ཤས་ཅིག་ཡོད། ཐོག་མར་དང་པོ་དེ་དབུ་མའི་ལམ་ཚད་བཀག་བཟོ་དགོས་པའི་རྒྱུ་མཚན་གཅིག་དེ་གཙོ་བོའི་ནང་གི་གཙོ་བོ་གཅིག་ག་རེ་ཡིན་ཟེར་ན། 1980ནང་ལ་ཡ་གསུངས་བཞག་ཡ་ད་ལྟ་སི་ཊ་སི་བྷག་ལ་ཨ་ནི་སྐུ་མདུན་གྱིས་ད་ལྟ་ཡུ་རོབ་ལ་ཡ་གསུངས་བཞག་ཡ་གི་དབུ་མའི་ལམ་དེ་དང་། 2007དང་8ལ་ཡ་རྒྱ་ནག་ལ་ཡ་སྤྲད་བཞག་པའི་ཡིག་ཆ་དེའི་ནང་གི་དབུ་མའི་ལམ་ཟེར་ཡ་དེ་གཉིས་ཀྱི་བར་ལ་ཡ་གནམ་སའི་ཁྱད་པར་ཡོད་པ་དེ་རྒྱུ་མཚན་གཙོ་བོའི་ནང་གི་གཙོ་བོ་གཅིག་ཡིན། དེ་ནི་གཙོ་བོའི་ནང་གི་གཙོ་བོ་གཅིག་ཡིན། དེ་ག་འདྲས་ཆགས་ཀྱི་ཡོད་ཟེར་ན། 1980ནང་ལ་ཡ་སྐུ་མདུན་གྱིས་གསུངས་བཞག་རྒྱུ་དབུ་མའི་ལམ་དེ་ཨ་ནི་ང་ཚོའི་དམངས་གཙོའི་གི་བདག་དབང་ལ་ཡ་དེ་ནི་ད་གུས་བརྩི་དགོས་པའི་གི་དེ་ནི་དགོས་འདུན་ཡོད། དེའི་ནང་ལོགས་ལ་ཡ། 2007དང་8ལ་ཡ་སྤྲད་བཞག་ཡ་དེའི་ནང་ལ་ཡ་གུང་ཁྲན་ཏང་གི་ལྟ་བ་རྒྱུན་འཁྱོངས་བྱེད་ཡ། དམར་པོའི་ལྟ་བ་རྒྱུན་འཁྱོངས་བྱེད་ཡ། ཨ་ནི་དམར་པོའི་སྲིད་སྐྱོང་འོག་ལ་ཡ་མུ་མཐུད་ནས་འགྲོ་ཡ་དེ་ཡིན། ད་དེ་པའི་ཧེ་བག་དེ་གིས་ང་ཚོ་ལ་ཡ་སྐྱོན་ཆ་ག་རེ་ཡོང་གི་ཡོད། དེ་དཀའ་ངལ་ག་འདྲ་འདྲ་བོ་ཅིག་ཡོད། འདི་གི་འགྲོ་སྟངས་ག་འདྲ་ཞིག་རེད་ཟེར་ན། ད་ལྟའི་ཆ་ལ་ཡ་ང་ཚོའི་དབུ་མའི་ལམ་གྱི་ད་གོ་རྟོགས་སྤེལ་ཡ་གི་ད་ལས་འགུལ་ཟེར་ན་མི་འདུག་དེ་གི་བརྒྱུད་རིམ་ནང་ལོགས་ལ་ཡ་དཔེ་འདྲ་བོ་ཅིག་ག་རེ་བཞག་གི་ཡོད་རེད་ཟེར་ན། ང་ཚོ་དབུ་མའི་ལམ་རྩོད་ཀྱི་རྩོད་ན་ག་རེ་ཁེ་ཕན་ག་རེ་ཡོད་མེད་ཤེས་ཡོང་དུས་དཔེ་ག་རེ་བཞག་གི་ཡོད་རེད་ཟེར་ན། མི་གཅིག་ལ་ཡ་དུག་སྦྲུལ་གྱིས་ལག་པ་ལ་ཡ་སོ་བརྒྱབ་ཡོད་ན། ཨ་ནི་དུག་དེ་ད་ལག་པ་ནས་གཟུགས་པོ་ལ་ཡ་འགྲོ་གི་ཡོད་ན། ཨ་ནི་མི་དེ་ལག་པ་གཏུབ་བཞག་པ་ཡིན་ན་ཨ་ནི་དུག་དེ་གཟུགས་པོ་ནང་ལ་མ་ཤོར་ནས་མི་དེ་སྐྱབས་ཐུབ་ཀྱི་ཡོད་ན་ལག་པ་གཏུབ་དགོས་རེད་དམ་མ་རེད་ཟེར་ཡ་བཟོ་འདྲ་བོ་ཅིག་ད་དེ་འདྲའི་གི་ད་དཔེ་དོན་འདྲ་བོ་ཅིག་གི་སྟེང་ནས་ད་དེ་རིང་ཁ་སང་གི་ད་དབུ་མའི་ལམ་གོ་རྟོགས་སྤེལ་མཁན་དེ་ཚོས་དེ་འདྲ་ཞིག་བཤད་ཀྱི་ཡོད། ཡིན་ན་ཡང་ད་དེ་1980ནང་ལ་ཡ་གོང་ས་མཆོག་གིས་གསུངས་བཞག་ཡ་གི་དབུ་མའི་ལམ་དེ་ལ་ཡ་དཔེ་དོན་དེ་ད་ག་རང་མཚུངས་བསྡད་ཡོད་ལ། དཔེ་དོན་དེ་ད་ག་རང་འགྲོ་གི་ཡོད། ཡིན་ན་ཡང་ད་ལྟའི་གི་ཆ་ལ་ཡ་འགྲོ་བཞིན་པའི་གི་དེ་དབུ་མའི་ལམ་དེ་2007དང་8ལ་ཡ་རྒྱ་ནག་སྤྲད་བཞག་པའི་ཡིག་ཆ་དེ་དང་གཞི་བཞག་ནས་འགྲོ་དགོས་ཡོད་པ་ཡིན་ཙང་དཔེ་དོན་དེ་མཚུངས་མེད། དཔེ་དོན་མ་མཚུངས་ས་དེ་ག་ནས་རེད་ཟེར་ན། ད་ང་ཚོས་ཨ་ནི་2007དང་8ལ་ཡ་རྒྱ་ནག་སྤྲད་བཞག་པའི་ཨ་ནི་དབུ་མའི་ལམ་འདིའི་ནང་ལོགས་ལ་ཡ་ང་ཚོས་ཨ་ནི་རྒྱ་ནག་དམར་པོའི་གི་ལྟ་བ་རྒྱུན་འཁྱོངས་བྱེད་ཀྱི་ཡོད་པ་ཡིན་ཙང་གུང་ཁྲན་ཏང་གི་ལྟ་བ་རྒྱུན་འཁྱོངས་བྱེད་ཀྱི་ཡོད་རེད། གུང་ཁྲན་ཏང་གི་ལྟ་བ་རྒྱུན་འཁྱོངས་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་དཔེ་བརྗོད་དེ་མ་ཚང་བའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེ་བརྗོད་དེ་ད་དཔེ་བརྗོད་གསར་བ་ཅིག་བཟོས་ཡོད། དེ་ལས་དཔེ་བརྗོད་ག་འདྲ་ཅིག་ཡོད་རེད་ཟེར་ན། མི་དེ་དུག་སྦྲུལ་གྱིས་སོ་བརྒྱབ་ནས་ཨ་ནི་ད་མིག་ལོང་བ་ཆགས་ཀྱི་ཡོད། ཨམ་ཅོག་འོན་པ་ཆགས་ཀྱི་ཡོད། ཁ་ལྐུགས་པ་ཆགས་ཀྱི་ཡོད། ཨ་ནི་ད་མི་དེ་གིས་ཨ་ནི་སྐྱབས་དགོས་རེད་ད་སྐྱབས་དགོས་མ་རེད་ཟེར་ཡ་ད་གནས་ཀྱི་ཟིན་བྲིས་ཅིག་གོང་ལ་ཡ་སླེབས་ཀྱི་ཡོད། དེ་ག་འདྲ་ཟེར་རེད་ཟེར་ན། སྔས་མ་ཡིན་ན་ཨ་ནི་དམངས་གཙོའི་ད་ལྟ་བ་ལ་ཡ་ཨ་ནི་ང་ཚོས་ད་དམངས་གཙོའི་ཁེ་དབང་ལ་ཡ་ད་ང་ཚོས་གུས་བརྩི་བྱེད་དགོས་ཡོད་གསུངས་ཡོད་པ་ཡིན་ཙང་གོང་ས་མཆོག་གིས་དམངས་གཙོ་ཡིན་པ་ཡིན་ན་ང་ཚོ་ཁ་གྲག་ཡག་གི་དབང་ཆ་ཡོད། མིག་ལྟ་ཡག་གི་ཐོབ་ཐང་ཡོད། ཨམ་ཅོག་ཉན་ཡག་གི་ཨ་ནི་ཐོབ་ཐང་ཡོད་རེད། ད་དམར་པོའི་ལྟ་བ་རྒྱུན་འཁྱོངས་བྱས་ནས་གུང་ཁྲན་ཏང་ལྟ་བ་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་ན་དེ་ཆ་ཚང་ཡོད་མ་རེད། དེ་མེད་པ་ཡིན་ཙང་ཁ་གྲག་ཡག་གི་ཨ་ནི་ཐོབ་ཐང་མེད་པ་ཡིན་ཙང་ལྐུགས་པ་ཡིན། མིག་ལྟ་ཡག་གི་ཐོབ་ཐང་མེད་པ་ཡིན་ཙང་ལོང་བ་ཡིན། ཨམ་ཅོག་ཉན་ཡག་གི་ཨ་ནི་ཐོབ་ཐང་མེད་པ་ཡིན་ཙང་འོན་པ་ཡིན། ད་དེ་འདྲའི་གི་ཨ་ནི་མི་དེ་མིག་ལོང་བ་རེད། ཁ་ལྐུགས་པ་རེད། ཨ་ནི་ཨམ་ཅོག་འོན་པ་རེད། ད་མི་དེ་སྐྱེད་སྲིང་བྱེད་དགོས་རེད་དང་དགོས་མ་རེད་ཟེར་ཡ་གི་ད་གནས་ཚུལ་དེ་འདྲ་ཅིག་ཡིན། ད་འདི་གི་དབུ་མའི་ལམ་ད་འགྲོ་བཞིན་པའི་དབུ་མའི་ལམ་དེ། དེ་ཡང་རྒྱལ་སྤྱིའི་མི་མང་མང་ཚོགས་ནང་ལ་ཡ་ཨ་ནི་གསལ་ཞིང་དག་པ་ངོ་སྤྲོད་བྱེད་དགོས་ཡོད། གང་ཡིན་ཟེར་ན་ད་འདི་གི་ཆ་ལ་ཡ་འགྲོ་བཞིན་པའི་གི་ད་དབུ་མའི་ལམ་ག་རེ་ཟེར་བ་ད་ལས་ངོ་སྤྲོད་བྱེད་མཁན་དེ་ཚོ་གི་འགྲོ་སྟངས་དེ་ད་ལྟ་ག་རེ་བྱེད་ཀྱི་ཡོད་ཟེར་ན། དེང་རབས་ཀྱི་ཚོང་ལས་དཔལ་འབྱོར་གྱི་ཁྱབ་བསྒྲགས་བྱེད་སྟངས་ནང་བཞིན་བྱས་ནས་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་དེང་རབས་ཀྱི་སྨན་འདྲ་བོ་ཅིག་ཁྱབ་བསྒྲགས་བྱེད་ཡོང་དུས་སྨན་དེ་གི་ཕན་ནུས་ག་རེ་ཡོད་མེད་དེ་རྦད་དེ་ཤོག་སྒམ་གྱི་ཕྱི་ལོགས་ལ་ཡ་ཡིན་ན་རེད། ནང་ལོགས་ཀྱི་ཨ་ནི་ཅིག་གནས་ཚུལ་བྲིས་ས་དེའི་ནང་ལོགས་ལ་ཡིན་ན་རེད། རྦད་དེ་ཡི་གེ་ཆེ་ཐག་ཆོད་གསལ་ཐག་ཆོད་རྦད་དེ་འདྲ་ཅིག་བྲིས་ཡོད། ཡིན་ན་ཡང་དེ་གི་སྨན་དེ་གི་ཞོར་སྐྱོན། Side Effect ཟེར་གྱི་ཡོད་རེད། འོ་འདི་ག་རེ་བྲིས་ཡོད་ཟེར་ན་ཡི་གེ་ཞིབ་ཞིབ་ཅིག་གི་ནང་ལོགས་ལ་ཡ། ཕྲ་མཐོང་ཆེ་ཤེལ་གྱིས་ལྟ་དགོས་ས་རེད་མི་ཤེས། ལྟ་ཐུབ་ས་མ་རེད་བསམ་བསམ་དེ་འདྲའི་གི་ཡི་གེ་ཞིབ་ཞིབ་ཅིག་གི་ནང་ལ་རྦད་དེ། སྐྱག་ཚིག་ཤོག་ལྷེ་ཅིག་གིས་རྦད་དེ་ངོ་ཆ་ཚང་བཀང་བཞག་རྒྱུ་དེ་འདྲའི་ཞིབ་ཞིབ་ཅིག་བྲིས་ནས་ཨ་ནི་དེ་གིས་བརྒྱངས་བཞག་ཡོད། ད་དེང་དུས་ཀྱི་ཨ་ནི་ནང་ལོགས་ལ་ཡང་ཁྲིམས་ལུགས་ཀྱི་ད་རང་བཞིན་ལྡན་པ་ཡིན་ཙང་ཨ་ནི་ཁོ་དེ་གི་ཞོར་སྐྱོན་ག་རེ་ཡོད་མེད་དེ་མ་བྲིས་ན་འགྲིག་གི་ཡོད་མ་རེད། བྲིས་བཞག་ཡོད་པ་ཅིག་མི་གིས་ཀློག་དགོས་ན་ཀློག་ཐུབ་ཡ་མེད་རྒྱུ་དེ་འདྲའི་ཞིབ་ཞིབ་དེ་འདྲའི་ཨ་ནི་ད་དེ་འདྲའི་ཅིག་བྱས་བཞག་ཡོད་རེད། ཕན་ནུས་དེ་རྦད་དེ་མི་གིས་ཕར་ལྟ་བ་དང་རྦད་དེ་ཕ་གི་ཚུར་ཤར་བསྡད་མཁན་དེ་འདྲའི་ཆེན་པོ་ཞིག་བཟོས་ནས་བཞག་བཞག་ཡོད་རེད། དེ་ཡིན་ཙང་དེ་གི་ཁྱབ་བསྒྲགས་བྱེད་སྟངས་དེ་ང་ཚོ་དབུ་མའི་ལམ་གྱི་དེང་སང་གི་ད་ཁྱབ་བསྒྲགས་བྱེད་སྟངས་དེ་འགྲོ་གི་ཡོད་པ་ཡིན་ཙང་དེ་གི་ནང་ལོགས་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། ད་ངེས་པར་དུ་དགག་བྱ་བྱེད་དགོས་ཡོད། དོན་དངོས་ཀྱི་དབུ་མའི་ལམ་དེ་ཁྱབ་བསྒྲགས་བྱས། ལོ་གཉིས་ཀྱི་རིང་ལ་ཡ་དོན་དངོས་ཀྱི་དབུ་མའི་ལམ་དེ་ཁྱབ་བསྒྲགས་བྱས་ནས་ལོ་གསུམ་པ་ལ་ཡ་ང་ཚོས་འགྱུར་བ་གཏོང་ཡག་གི་མི་མང་ལ་ཡ་འོས་བསྡུ་བྱེད་དགོས་ན་རེད། གྲོས་ཚོགས་ནང་ལོགས་ནས་ཐག་གཅོད་བྱེད་དགོས་ཡོད་ན་རེད། གང་ལྟར་ང་ཚོས་འགྱུར་བ་གཏོང་ཡག་དེ་ངེས་པར་དུ་ངེས་པར་དུ་ངེས་པར་དུ་གཏོང་དགོས་ཡག་ཅིག་ཆགས་ཡོད། ད་རྒྱུ་མཚན་གཉིས་པ་ཅིག་ག་རེ་ཡིན་ཟེར་ན། ད་ལྟ་དབུ་མའི་ལམ་ལ་ཡང་ང་ཚོ་རྒྱབ་སྐྱོར་ཡོད་རེད། ཐེ་ཝན་གྱི་རྒྱབ་སྐྱོར་ཡོད་རེད། རྒྱ་ནག་དམངས་གཙོ་དོན་གཉེར་བ་དེ་ཚོའི་རྒྱབ་སྐྱོར་ཡོད་རེད། ཨ་ནི་ད་དེ་མིན་གྱི་ད་ལུང་པ་གཞན་པ་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་ལ་རྒྱབ་སྐྱོར་ཡོད་རེད་ཟེར་བཤད་བསྡད་ཡ་དེ། ཐེ་ཝན་གྱི་རྒྱབ་སྐྱོར་བྱེད་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། གལ་སྲིད་ཟེར་བ། རྒྱ་ནག་དམར་པོ་གི་ལྟ་བ་དེ་མགོ་རྟིང་སློག་པ་ཡིན་ན། གུང་ཁྲན་ཏང་མགོ་རྟིང་སློག་པ་ཡིན་ན། དེའི་སློག་ལུགས་སློག་སྟངས་དེ་ད་རྒྱུ་རྐྱེན་འདྲ་བོ་ཅིག་ད་གནད་འགག་མ་འདྲ་བ་མང་པོ་ཅིག་ཡོང་སྲིད་ཀྱི་རེད། དེའི་ནང་ནས་གཅིག་དེ་ཐེ་ཝན་དང་ད་མཐུན་ཕྱོགས་རྒྱལ་ཁབ་དེ་གིས་ཐེ་ཝན་ལ་ཡ་རྒྱབ་སྐྱོར་བྱས་ནས་ཨ་ནི་ཐེ་ཝན་རྒྱལ་ཁ་ཐོབ་ཡ་ད། ད་ཐེ་ཝན་གྱི་ཆེད་དུ་ཨ་རྒྱ་གཉིས་ཀ་གི་དམག་འཁྲུག་གི་འོག་ནས་ཐེ་ཝན་རྒྱལ་ཁ་ཐོབ་ཡ་ད་དེ་འདྲའི་གི་ལམ་ལུགས་ཅིག་ཡོད། དེའི་གི་ཐོག་ནས་ཐོབ་པ་ཡིན་ན་མ་འོངས་པ་ན་རྒྱ་ནག་གི་སྲིད་སྐྱོང་དེ་ཐེ་ཝན་གྱི་དབང་སྒྱུར་བྱེད་ཡ་རེད་དེ་རེད། མ་འོངས་པ་ན་རྒྱ་ནག་གི་སྲིད་སྐྱོང་དེ་ཐེ་ཝན་གྱི་དབང་སྒྱུར་བྱེད་སྲིད། ད་ཁོ་རང་ཚོ་ལ་ཡ་བྱེད་ཐུབ་ཡ་གི་ད་རེ་བ་ཅིག་སྐྱོང་གི་ཡོད་པ་ཡིན་ཙང་དེ་སྐྱོང་བའི་སྐབས་ལ་ཡ་ང་ཚོའི་བོད་པ་དེ་མུ་མཐུད་ནས་ཐེ་ཝན་གྱི་འོག་ལ་ཡ་ཟིན་ཡ་གི་རྩིས་དེ་ཆ་ཚང་ཅིག་ད་ལྟ་ཡོད་པ་ཡིན་ཙང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཐེ་ཝན་གྱིས་ཨ་ནི་དབུ་མའི་ལམ་རྒྱབ་སྐྱོར་བྱེད་པའི་རྒྱུ་མཚན་གཙོ་བོ་ཅིག་དེ་རེད་དེ་ཡོད་རེད། དེ་ནས་ཡང་ཕྱོགས་གཅིག་ཅིག་ག་རེ་རེད་ཟེར་ན་གུང་ཁྲན་ཏང་མགོ་རྟིང་སློག་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་རྒྱ་ནག་དམངས་གཙོ་དོན་གཉེར་དེ་ཚོ་གི་གནོན་ཤུགས་ཀྱི་འོག་ནས་ད་ཅིག་མགོ་རྟིང་སློག་ཐུབ་པ་ཡིན་ན་ཡང་དེའི་ནང་ལོགས་ནས་ཁོ་རང་ཚོ་སྲིད་གཞུང་གསར་བ་ཅིག་འདེམས་ཐོན་བྱུང་གི་ཡོད་ན་དེ་ཡང་ཁོ་རང་ཚོ་ལ་ཡང་དམིགས་ཡུལ་ག་རེ་ཡོད་ཟེར་ན་བོད་དེ་མུ་མཐུད་ནས་རྒྱ་ནག་གི་མངའ་ཁོངས་ལ་ཡང་ཉར་ཐུབ་ཡ། རྩ་བའི་གི་ཨ་ནི་དམངས་གཙོའི་གི་སྒྲོམ་གཞི་རྒྱལ་ཁབ་ཅིག་ཡིན་ན་ཡང་དེའི་འོག་ལ་ཡ་ཨ་ནི་རྒྱ་ནག་གི་འོག་ལ་ཡ་མུ་མཐུད་ནས་ཁོ་ཚོ་ཟིན་ཐུབ་ཡ་གི་ད་རེ་བ་བཅངས་ཡོད་ཁོ་ཚོ། དེ་འདྲའི་གི་ད་རེ་བ་ཅིག་གི་འོག་ནས་ང་ཚོ་རྒྱ་ནག་གི་ཨ་ནི་དམངས་གཙོ་དོན་གཉེར་བ་ཡིན་ན་རེད། ཐེ་ཝན་ཡིན་ན་རེད། དེ་ཚོ་གིས་ད་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་གི་དམིགས་ཡུལ་ཟེར་ན་མི་འདུག་འཆར་གཞི་ཟེར་ན་མི་འདུག་དེ་གཙོ་བོ་དེ་དེ་ཆགས་བསྡད་ཡོད། དེ་ཡིན་ཙང་ང་ཚོ་རང་བཙན་དང་དབུ་མའི་ལམ་གཉིས་ད་གོང་ས་མཆོག་ཞལ་བཞུགས་པའི་རིང་ལ་ཡ་རྒྱ་ནག་ནས་ཚུར་རག་ཡ་ལ་ཡ་ད་དཀའ་ལས་འདྲ་བོ་མ་སོང་ན་གཅིག་པ་གཅིག་རྐྱང་ཡིན། རང་བཙན་རག་ཡ་དཀའ་ལས་ག་ཚོད་ཡོད་པ་དེའི་ཚོད་ཀྱིས་དབུ་མའི་ལམ་རག་ཡ་ལ་དཀའ་ལས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད། དེ་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་ང་ཚོས་དབུ་མའི་ལམ་རྩོད་པ་ཡིན་ན། སྐྱོན་ཆ་དེ། མ་འོངས་པར་རྒྱ་ནག་སྲིད་གཞུང་མགོ་རྟིང་སློག་པ་ཡིན་ན་ང་ཚོ་མུ་མཐུད་རྒྱ་ནག་འོག་ལ་ཡ་ཟག་འགྲོ་གི་ཡོད་པའི་དེ་ནི་ཉེན་ཁ་ཆེན་པོ་ཅིག་ཡོད་པ་ཡིན་ཙང་ང་ཚོས་ཏན་ཏན་དབུ་མའི་ལམ་ལ་ཡང་འགྱུར་བ་གཏོང་དགོས་ཡ་གི་ཨ་ནི་དུས་ཚོད་དེ་ལ་ཡ་བབས་ཡོད། དེ་ནས་ད་ད་ལྟ་བར་དུ་ལ་ཡ་ཡང་ང་ཚོ་དབུ་མའི་ལམ་ལ་ཡ་ཕྱིན་པ་དེ་གི་ད་དུས་ཚོད་འཕྲོ་བརླག་འགྲོ་ཡོད་རེད་པས་ཡོད་མ་རེད་པས། འོ་ན་དེ་གི་ག་འདྲ་རེད་ཡོད་རེད་ཟེར་ན། ད་ལྟ་བར་དུ་ལ་ང་ཚོ་འགྲོ་ཡ་དེ་གི་ང་ཚོ་ལ་ཡ་གོ་སྐབས་བཟང་པོ་ཅིག་དང་ཆ་རྐྱེན་ཡག་པོ་ཅིག་རག་ཡོད། ག་རེ་རེད་ཟེར་ན། དཔེར་ན་2007་དང་8་ལ་ཡ་ང་ཚོས་རྒྱ་ནག་ལ་ཡིག་ཆ་སྤྲད་བཞག་པའི་དབུ་མའི་ལམ་དེ་གི་དེ་འདྲ་ཅིག་སྤྲད་པའི་གི་ཆ་ནས་ང་ཚོ་ག་རེ་ཧ་གོ་ཐུབ་ཡོད་ཟེར་ན། ང་ཚོ་དབུ་མའི་ལམ་དེ་རག་ཡ་མེད་པ་ཡིན་པ་ང་ཚོ་ཧ་གོ་ཐུབ་ཡོད། ག་རེ་རེད་ཟེར་ན་ང་ཚོ་མར་བབས་ཡ་ཡོད་ན་མེད་ན་མར་བབས་ནས་ད་ང་ཚོ་མགོ་བཏགས་ཞུ་གི་ཡིན། ང་ཚོ་མར་ལོག་ཡོང་གི་ཡིན་ཟེར་ཡ་ཅིག་ད་ཧ་ལམ་ད་དེ་ས་ཚིགས་ལ་ཡ་སླེབས་ཡོད། དེ་གམ་ཙམ་ཅིག་མར་བབས་ནས་རྒྱ་ནག་ལ་ཡ་མར་ཡིག་ཆ་སྤྲད་ཡོང་དུས་ད་དུང་རྒྱ་ནག་གིས་ད་ངོས་ལེན་བྱེད་ཀྱི་མེད་པ་དེ་གིས་ག་རེ་བསྟན་དགོས་རེད་ཟེར་ན། ང་ཚོ་ལ་ཡ་དབུ་མའི་ལམ་ཐོབ་ཡ་མེད་པའི་གི་ད་དཔང་རྟགས་གསལ་བོ་ཅིག་དེ་ཆགས་ཀྱི་ཡོད། དེ་ནས་ད་2010་དང་11་ནས་ད་ད་འདི་གི་བཀའ་ཤག་མུ་མཐུད་ནས་དབུ་མའི་ལམ་འགྲོ་ཡ་དེ་ཁེ་ཕན་ག་རེ་རག་ཡོད་ཟེར་ན། རྒྱལ་སྤྱིའི་གི་སྟེང་ལ་ཡང་ང་ཚོ་རྒྱབ་སྐྱོར་དང་རྒྱལ་སྤྱིའི་གི་སྟེང་ལ་ཡང་ང་ཚོ་དཔེར་ན་ད་སྲིད་སྐྱོང་འདྲ་བོ་ཞིག་ཡིན་ན་སྲིད་སྐྱོང་གི་རྒྱལ་སྤྱིའི་གི་སྟེང་ལ་ཡང་རྒྱལ་ཁབ་མང་པོ་ཅིག་ལ་ཡང་འབྲེལ་བ་བཙུགས་ཡ་གི་གོ་སྐབས་བཟང་པོ་ཅིག་རག་ཡོད། རེད་བ། དེ་གི་གོ་སྐབས་དེ་ད་དབུ་མའི་ལམ་བརྒྱུད་ནས་ཟེར་ན་མི་འདུག་འགྲེལ་བཤད་དེ་འདྲ་ཅིག་གི་འོག་ནས་ང་ཚོ་ལ་ཡང་རྒྱ་ནག་གི་གནོན་ཤུགས་ཏོག་ཙམ་ཉུང་བ་ཡོད་པའི་ཆ་ནས་ཨ་ནི་དེ་འདྲ་གི་གོ་སྐབས་མང་པོ་ཅིག་རག་ཡོད་པ་ཡིན་ཙང་དེ་གི་ཁེ་ཕན་དེ་ང་ཚོ་ལ་ཡང་ད་ལྟ་བར་དུ་ལ་ཡང་དབུ་མའི་ལམ་ལ་ཡང་ཕྱིན་པའི་གི་བརྒྱུད་རིམ་གི་སྟེང་ནས་ང་ཚོ་ལ་ཡང་ད་གྱོང་དང་ཁེ་བཟང་ག་རེ་ཡོད་ཟེར་ན་ཁེ་བཟང་ཡོད་རེད། ད་ང་ཚོ་འགྲིག་པ་རེད། ད་ང་ཚོ་དེ་སྟེང་ནས་ཅིག་སློབ་སྦྱོང་དུ་མ་སོང་ན་ཆ་ཚང་ཅིག་ཐོན། ཉམས་མྱོང་དུ་མ་སོང་ན་ཆ་ཚང་བསགས། དེ་སྒང་ལ་ཡང་ཁེ་ཕན་དུ་མ་སོང་ན་ཆ་ཚང་ཅིག་རག་ཚར་ཡོད། ད་མུ་མཐུད་ནས་དབུ་མའི་ལམ་འགྲོ་ན་ད་ཁེ་ཕན་མེད་ལ་ད་དགོས་པ་ཡང་མེད་ཟེར་ཡ་ད་དེ་འདྲ་ཅིག་རེད། ད་འདི་གི་ཆ་ལ་ཡ་ད་ཨ་རིས་གཙོས་པའི་རྒྱལ་ཁབ་མང་པོ་ཅིག་ལ་ཡ་རྒྱ་ནག་ལ་ཡ་གདོང་ཟུག་ཆེན་པོ་ཡོད་པའི་ཆ་ནས་ང་ཚོ་ལ་ཡ་གོ་སྐབས་ཆེན་པོ་ཅིག་ཡོད། དེའི་གོ་སྐབས་དེ་ཟིན་ནས་ང་ཚོའི་རང་བཙན་གྱི་བསྒྲགས་གཏམ་སྤེལ་དགོས་ཡ། ང་ཚོའི་གི་ཨ་ནི་མི་རིགས་ཀྱི་བདག་དབང་ཐོབ་ཐང་རྩོད་ལེན་བྱེད་དགོས་ཡ། དེ་འཛམ་གླིང་ལ་ཡ་ཁྱབ་བསྒྲགས་བྱེད་དགོས་ཡ། དེའི་གི་རྒྱབ་སྐྱོར་འཚོལ་དགོས་ཡ། ཨ་ནི་ད་རྒྱབ་སྐྱོར་རག་ཡ་གི་ད་གོ་སྐབས་ཡག་ཤོས་ཡིན་ཙང་དེ་འཚོལ་དགོས་ཡ་གལ་ཆེན་པོ་ཆགས་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་བར་དུ་ལ་ཡ་ང་ཚོ་དབུ་མའི་ལམ་དང་འབྲེལ་བའི་རྒྱ་ནག་ལ་ཡིག་ཆ་སྤྲད་བཞག་པ་ཡོངས་རྫོགས་ཕྱིར་བསྡུ་བྱེད་ཡ། ནུས་མེད་བཏང་ཡ། དེ་ཧ་ལས་པའི་ཧ་ལས་པའི་གལ་ཆེན་པོ་ཆགས་ཡོད། མ་གཏོགས་མ་འོངས་པ་ན་དེ་རྐང་པ་ཐག་པ་བཏགས་པ་ནང་བཞིན་མ་འོངས་པ་ན་རྒྱ་ནག་དམངས་གཙོ་ཆགས་པ་ཡིན་ན། གལ་སྲིད་ལབ་དགོས་རེད་དེ། ཅིག་འགྱུར་བ་ཅིག་འགྲོ་ནས་སྲིད་གཞུང་འགྱུར་བ་འགྲོ་ན་ང་ཚོ་ཡང་མུ་མཐུད་ནས་རྒྱ་ནག་འོག་ལ་ཡ་ཟག་ཡ་གི་ཨ་ནི་ཉེན་ཁ་དཔེ་ཆེན་པོ་ཡོད། དེ་ཉེན་ཁ་དེ་ལས་གྲོལ་ཡ་གི་ཐབས་ཤེས་དེ་ད་ལྟ་གོ་སྐབས་ཡག་ཤོས་ཆགས་བསྡད་ཡོད།